གཅིག་ཚེག་གསུམ། སྤྱིའི་བགོད་གྲངས་དང་སྤྱིའི་ལྡབ་གྲངས། ང་ཚོའི་སློབ་ཚན་འདིའི་སྐབས་ལ་ཡ། ལྡབ་གྲངས་དང་བགོད་གྲངས་ཀྱི་ཨ་ལས་དྲན་གསོ་ཅིག་བྱེད་ན། ལྡབ་གྲངས་བགོད་གྲངས་དེ་གཟིགས་ཨ། གལ་ཏེ་ངས་ཁྱེད་རང་ལ་ཡ། གྲངས་20ཅིག་དཔེ་ལེན་པ་ཡིན་ན། གྲངས་20ལ་གྲངས་གཅིག་གིས་བགོས་པའི་སྐབས་ལ། དཔེར་ན་ངས་གྲངས་20ལ་གྲངས་བཞིས་བགོ་གི་འདུག་ཨ། གྲངས་བཞིས་བགོས་པའི་སྐབས་ལ་ཡ། བཞི་ལྔ་ཡིས་20ཐམ་པ་རེད་བ། 20ཐམ་པ་ནས་20ཐམ་པ་འཐེན་ན་བགོ་ལྷག་མི་འདུག་བ། བྱས་ཙང་གྲངས་ཤིག་ལ་གྲངས་གཞན་ཞིག་གིས་བགོ་ལྷག་མེད་པར་བགོ་ཐུབ་ཀྱི་ཡོད་ན། ཨ་ནི། བགོ་བྱའི་གྲངས་འདི་ག་རེ་ཆགས་པ་རེད། བགོ་བྱའི་གྲངས་འདི། གྲངས་20ཐམ་པའི་བགོད་གྲངས། དེ་ནང་བཞིན་བགོ་ཐོབ་ལ་ཡ་གྲངས་ལྔ་ཞིག་རག་འདུག་བ། དེ་ཡང་གྲངས་20ཐམ་པའི་བགོད་གྲངས་ཆགས་པ་རེད། ད་གྲངས་20ཐམ་པ་ཞིག་འདུག་བགོ་བྱ་གྲངས་20ཐམ་པ་ཞིག་འདུག་བ། དེ་གྲངས་བཞི་དང་གྲངས་ལྔ། བགོ་བྱའི་གྲངས་དང་བགོ་ཐོབ་གྲངས་གཉིས་ཀྱི་ལྡབ་གྲངས་ཆགས་པ་རེད། བྱས་ཙང་གྲངས་20ཐམ་པ་དེ་ལྡབ་གྲངས་རེད། དེ་གཟིགས་ཨ། བཞི་ལྔ་ཡིས་20ཐམ་པ་རེད་བ། བཞི་དང་ལྔ་གཉིས་བགོད་གྲངས་བྱས། 20ཐམ་པ་འདི་ལྡབ་གྲངས། བཞི་དང་ལྔ་ཡི་ལྡབ་གྲངས། ད་འདི་འོག་དེ་ལ་ཡ་ཡིག་ཕྲེང་གཉིས་ཤིག་འདུག་འདི་ང་ཚོ་ཡག་པོ་ཀློག་ཡིན་ད། གྲངས་གཉིས་བསྒྱུར་བའི་བསྒྱུར་ཐོབ་ནི། གྲངས་དེ་གཉིས་ཀྱི་ལྡབ་གྲངས་ཡིན་པ་དང་། བསྒྱུར་བྱ་དང་སྒྱུར་བྱེད་ཀྱི་གྲངས་གཉིས་ནི་བསྒྱུར་ཐོབ་ཀྱི་བགོད་གྲངས་རེད། བྱས་ཙང་དེ་ཁ་གསལ་པོ་བྲིས་འདུག་ཨ། འདི་ཐུགས་ལ་བཞག་རོགས་གནང་། ད་ང་ཚོས་སྤྱིའི་བགོད་གྲངས་འཚོལ་སྟངས་སྦྱང་གི་ཡིན་ད། དེ་གཟིགས་ཨ། གྲངས་བཞི་དང་12ལེན་པ་ཡིན་ན། དང་པོ་ང་ཚོ་ག་རེ་གནང་དགོས་རེད། གྲངས་བཞི་ཡི་བགོད་གྲངས་ཆ་ཚང་འཚོལ་གནང་དགོས་རེད། དེ་ནས་གྲངས་12ཀྱི་བགོད་གྲངས་ཆ་ཚང་འཚོལ། དང་པོ་བཞིའི་བགོད་གྲངས་འཚོལ་གྱི་ཡིན་ད། བཞི་ལ་ཡ་ཧྲིལ་པོ་བགོ་ཐུབ་མཁན་གྱི་གྲངས་ག་རེ་ག་རེ་ཡོད་རེད། བཞི་ལ་གཅིག་གིས་ཧྲིལ་པོ་བགོ་ཐུབ་རེད་བ། ཨ་ནི་བཞི་ལ་ཡ་ཧྲིལ་པོ་བགོ་ཐུབ་མཁན། གཉིས། གཉིས་གཉིས་ཀྱིས་བཞི། རེད་བ། དེ་ནས། གྲངས་བཞི་ལ་ཡ་ཧྲིལ་པོ་བགོ་ཐུབ་མཁན་གྲངས་ག་ཡོད་རེད། བཞི། གཅིག་གཉིས་བཞི། འདི་གས་ཀྱིས་བཞི་ལ་ཡ་ཧྲིལ་པོ་བགོ་ཐུབ་རེད། འདི་གས་ཆ་ཚང་ལོ་བཞི་ཡི་བགོད་གྲངས་བྱས། ད་ང་ཚོ་གྲངས་12ལེན་གྱིན་ད། གྲངས་12ཀྱི། གྲངས་12ལ་ཧྲིལ་པོ་བགོ་ཐུབ་མཁན་གྲངས་ཀ་ག་རེ་ག་རེ་ཡོད་རེད། གྲངས་12ལ་གཅིག་གིས་ཧྲིལ་པོ་བགོ་ཐུབ་རེད་བ། གྲངས་12ལ་བགོད་གྲངས་གཉིས་ཧྲིལ་པོ་བགོ་ཐུབ་རེད་བ། གྲངས་12ལ་གསུམ་གྱིས་ཧྲིལ་པོ་བགོ་ཐུབ་རེད་བ། གཉིས་དྲུག་གིས་12། གསུམ་བཞི་ཡིས་12། དེ་ནང་བཞིན་གྲངས་12ལ་བཞི་ཡིས་ཧྲིལ་པོ་བགོ་ཐུབ་རེད་བ། ཨ་ནི་གྲངས་12ལ་བཞི་གསུམ་12། བཞི་གསུམ་བཞི་12ཚར་སོང་ང་། གྲངས་12ལ་ལྔ་ཡིས་ཧྲིལ་པོ་བགོ་ཐུབ་མ་རེད་བ། དེ་ནས་གྲངས་12ལ་དྲུག་གིས་ཧྲིལ་པོ་བགོ་ཐུབ་རེད་བ། དྲུག་ག་ཚོད་ཀྱིས་12རེད། དྲུག་གཉིས་ཀྱིས་12། ད་གྲངས་12ལ་12ཀྱིས་ཧྲིལ་པོ་བགོ་ཐུབ་རེད་བ། 12གཅིག་གིས་12། བྱེད་དུས། གྲངས་འདི་གའི་ཚང་མ་ལོ། བགོད་གྲངས་རེད། ད་ང་ཚོ་ག་རེ་འཚོལ་གྱི་རེད། གྲངས་བཞི་དང་གྲངས་12ཀྱི་སྤྱིའི་བགོད་གྲངས། གཉིས་ཆ་ལོ་ལ་ཡ་ཧྲིལ་པོ་བགོ་ཐུབ་མཁན་འཚོལ་གྱི་ཡིན་ད། བཞི་དང་12གཉིས་ཆ་ལོ་གི་སྤྱིའི་བགོད་གྲངས་གཟིགས་ཨ། གཉིས་ཆ་ལོ་ལ་ཡ་བགོ་ཐུབ་མཁན་གྲངས་ག་རེ་འདུག་གཅིག་རེད་འདུག་ཨ། གཅིག་གིས་བཞི་ལ་བགོ་ཐུབ་འདུག་གཅིག་གིས་12ལ་བགོ་ཐུབ་འདུག་ད་གཉིས་དེ། གཉིས་དེ་གིས་བཞི་ལ་ཡང་བགོ་ཐུབ་འདུག་གཉིས་དེ་12ལ་ཡང་བགོ་ཐུབ་འདུག་གཉིས། ད་ད་དུང་འདུག་པས། གཉིས་ཆ་ལ་བགོ་ཐུབ་མཁན་གྲངས། བཞི། བཞི་དེ་གིས། གྲངས་བཞི་དང་12གཉིས་ཆ་ལོ་ལ་ཡ་བགོ་ཐུབ་འདུག་ཨ། བྱས་ཙང་གྲངས། གཅིག་གཉིས་བཞི། དེ་གས་གྲངས་བཞི་དང་12ཀྱི་སྤྱིའི་བགོད་གྲངས་རེད། ཨིན་ཇི་ནང་ལ་common factors འདི་ཞུ་གི་ཡོད་རེད། དེ་ནང་བཞིན་ཀློག་དེབ་ནང་ལ་དཔེ་གཉིས་པ་ཞིག་རེད། འདི་སོ་སོའི་ངོས་ནས་དོ་སྣང་བྱེད་ཨ། གཅིག་པ་གཅིག་རྐྱང་རེད། སྤྱིའི་ལྡབ་གྲངས་འཚོལ་སྟངས་ང་ཚོ་སྦྱང་གི་ཡིན་ད། ད་དེ་ལ་ཡ་གལ་ཏེ་ངས་གྲངས་བརྒྱད་དང་12ལེན་པ་ཡིན་ན། ཨ་ནི་གྲངས་བརྒྱད་དང་12ཀྱི་ཨ་ལས་དང་པོ་ང་ཚོས་ལྡབ་གྲངས་བྲིས་དགོས་ཀྱི་རེད། ད་བརྒྱད་ཀྱི་ལྡབ་གྲངས་ཆ་ཚང་ང་ཚོས་བྲིས་ཐུབ་མ་རེད་བ། དེ་ནས་བརྒྱད་ཀྱི་ལྡབ་གྲངས་ཁ་ཤས་ཤིག་བྲིས་ཀྱི་ཡིན་ད། བརྒྱད་གཅིག་གིས་བརྒྱད། བརྒྱད་གཉིས་16། བརྒྱད་གསུམ་24། ཡ། བརྒྱད་ཀྱི་ལྡབ་གྲངས་དེ་གས་མར་བྲིས། བརྒྱད་ཀྱི་ལྡབ་གྲངས་ཁ་ཤས་ཅིག་བྲིས། དེ་ལ་ཚེག་བརྒྱབ། རྫོགས་ཡོད་མ་རེད་བ། རྫོགས་མཐའ་མེད་པའི་རྟགས་ཅིག་སྟོན། དེ་ནས་12ཀྱི་ལྡབ་གྲངས་འདི་ག་བྲིས། 12 24 33 36 48 60 72 88 89 99 ཚར་གཅིག་བྲིས། རྫོགས་མེད་ཙང་མཚམས་ཅིག་བཞག་ད་ང་ཚོ་ག་རེ་བྱེད་ཀྱི་རེད། བརྒྱད་དང་12 ཀྱི་སྤྱིའི་ལྡབ་གྲངས་འཚོལ་ཡིན་ད། སྤྱིའི་ལྡབ་གྲངས་གཟིགས་ཨ། ད་བརྒྱད་དང་12གཉིས་ཆར་ལོ་ལ་ཡ། ལྡབ་གྲངས་གཅིག་པ་ག་རེ་ག་རེ་སླེབས་འདུག་གཟིགས་ཨ། 24། ར། 48། གཅིག་པ་གཅིག་པ་རག་སོང་ཨ། 24དེ་མར་བཤུས། 48དེ་ཡང་བཤུས། བྱས་ཙང་24དང་48གཉིས་དེ་བརྒྱད་དང་12ཀྱི་སྤྱིའི་ལྡབ་གྲངས། ཨིན་ཇི་ནང་ལ་common multiples། ཨ་ནི་དཔེ་གཉིས་པ་དེའི་འཚོལ་སྟངས་གཅིག་པ་གཅིག་རྐྱང་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། 1.4། སྤྱིའི་བགོད་གྲངས་ཆེ་ཤོས་འཚོལ་ཐབས་སྦྱང་གི་ཡིན་ད། ད་དཔེ་ཅིག་སྟོན་གྱི། དེ་ལ་ཡང་ང་ཚོ་དྲན་གསོ་མཉམ་དུ་བྱེད་ཀྱི་ཡིན་ད། སྤྱིའི་བགོད་གྲངས་ཆེ་ཤོས་འཚོལ་བའི་སྐབས་ལ་ང་ཚོས་དཔེར་ན་ངེད་ཀྱིས་གྲངས་བཞི་དང་12ལེན་ཡོད་ན། གྲངས་བཞི་གི་བགོད་གྲངས་དེ་གི་ཆ་ཚང་བྲིས། གྲངས་12ཀྱི་བགོད་གྲངས་ཆ་ཚང་བྲིས། དེ་ནས་ཁྱེད་རང་གིས་གྲངས་བཞི་དང་12གཉིས་ཆ་ལོག་གི་སྤྱིའི་བགོད་གྲངས་གཅིག་བྱས། དེ་ནས་ག་རེ་འདུག་སྤྱིའི་བགོད་གྲངས། གཉིས་དེ་སྤྱིའི་བགོད་གྲངས་རེད་དོ། དེ་ནས་བཞི་དེ་སྤྱིའི་བགོད་གྲངས་རེད་དོ། ད་བཞི་དང་12ཀྱི་སྤྱིའི་བགོད་གྲངས་གཅིག་གཉིས་བཞི་ཡིན་པ་ང་ཚོས་ཤེས་སོང་། ད་འདི་གའི་ནང་ནས་བགོད་གྲངས་ཆེ་ཤོས་དེ་ག་རེ་འདུག་བཞི་རེད་དོ། སྤྱིའི་བགོད་གྲངས་ཆེ་ཤོས་དེ་བཞི་རེད་དོ། བྱས་ཙང་གཟིགས་ཨ། ཨིན་ཇི་ནང་ལ་HCF ག་རེ་ཆགས་པ་རེད། བཞི། སྤྱིའི་བགོད་གྲངས་ཆེ་ཤོས་བཞི་ཆགས་པ་རེད། སྤྱིའི་བགོད་གྲངས་ཆེ་ཤོས་འཚོལ་ཐབས་ལ་ཡ་ཐབས་ལམ་འདྲ་མི་འདྲ་ཁ་ཤས་ཤིག་ཡོད་རེད། ད་ལས་ང་ཚོ་ཐབས་ལམ་དང་པོ་དེ་ཡིན་ད། གྲངས་20 དང་24ལེན་པ་ཡིན་ན། དང་པོ་ང་ཚོས་དེ་ཐབས་ལམ་དང་པོ་དེ་ག་རེ་བྱེད་ཀྱི་རེད། གྲངས་20ཐམ་པའི་བགོད་གྲངས་དེ་གའི་ཆ་ཚང་སྟོན། གྲངས་20ཐམ་པར་བགོད་གྲངས་ག་རེ་ག་རེ་ཡོད་རེད། གཅིག་གཉིས། བཞི། ལྔ། 10། 20། གྲངས་20ཐམ་པ་ལ་ཡ་གྲངས་དེ་གའི་གི་བགོད་ལམ་ཡོད་དགོས་ཐུག་རེད་བ། དེ་ནས་གྲངས་24ལ་ཡིན་ད། གཅིག་གཉིས། གསུམ། བཞི། དྲུག་བརྒྱད། 12། 24། གྲངས་24ལ་བགོད་གྲངས་ཆ་ཚང་འདི་རེད། 20ལ་འདི། ད་ང་ཚོས་ག་གནང་གི་རེད། སྤྱིའི་བགོད་གྲངས་འདི་ག་འཚོལ་གྱི་རེད། སྤྱིའི་བགོད་གྲངས་གཟིགས་ཨ། སྤྱིའི་བགོད་གྲངས། 24དང་22ཆ་ལོག་ལ་བགོད་གྲངས། ད་གཞན་པ་ག་འདུག་དྲུག་ 12། བྱས་ཙང་24དང་22ལ་ཡ་སྤྱིའི་བགོད་གྲངས་ག་རེ་ག་རེ་བྱུང་སོང་། གཅིག་གཉིས། བཞི། གཅིག་གཉིས་བཞི། གཅིག་གཉིས་བཞི་དེ་ག་རེ་སྤྱིའི་བགོད་གྲངས་རེད། ད་སྤྱིའི་བགོད་གྲངས་ནང་ནས་ཆེ་ཤོས་དེ་བཞི་རེད་དོ། བྱས་ཙང་། གྲངས་20ཐམ་པ་དང་24ཡི་སྤྱིའི་བགོད་གྲངས་ཆེ་ཤོས་དེ་བཞི་རེད། སྤྱིའི་བགོད་གྲངས་ཆེ་ཤོས་དེ་བཞི་བྱས། དེ་ལ་ཡ་ཨིན་ཇི་ནང་ལ་HCF། ད་ཐབས་ལམ་གཉིས་པ་དེ་ལ་ཡ། གྲངས་རང་འཇགས་ཡིན་ད། ཡིན་ནའི། སྤྱིའི་བགོད་གྲངས་ཆེ་ཤོས་འཚོལ་བའི་སྐབས་ལ་རྒྱུ་གྲངས་ནང་ལ་སྤྲད་པའི་ཐབས་ལམ། ང་ཚོ་རྒྱུ་གྲངས་ནང་སྤྲད་སྟངས་དེ་སྦྱངས་ཡིན་པ། ད་རྒྱུ་གྲངས་ནང་ག་འདྲས་སྤྲད་དགོས་རེད། གྲངས་20ཐམ་པའི་གི་བགོད་གྲངས་ཚང་མ་རྒྱུ་གྲངས་ནང་ཁ་སྤྲད་ནས་བྲིས་དགོས་རེད། དཔེ་གཟིགས་ཨ། 20ཐམ་པ་དེ་ལེན་པ་ཡིན་ན། 20ཐམ་པ་ལ་ཡ། བགོད་གྲངས་ཡིན་པ་གང་ཞིག་ལ་རྒྱུ་གྲངས། གཉིས་ག་ཚོད་ཡིན་20ཐམ་པ་རེད། གཉིས་10 ཡིན་20ཐམ་པ། གཉིས་དེ་རྒྱུ་གྲངས་རེད། ཡིན་ནའི་10དེ་བསྡུར་གྲངས་རེད་བ། བྱས་ཙང་ཡང་བསྐྱར་རྒྱུ་གྲངས་ནང་ཁ་སྤྲད། གཉིས་ག་ཚོད། གཉིས་ལྔ་ཡི་10རེད་བ། བྱས་ཙང་གཉིས་དེ་ཡང་རྒྱུ་གྲངས་ཆགས་སོང་། ལྔ་དེ་ཡང་རྒྱུ་གྲངས་ཆགས་སོང་། ད་གྲངས་24ལེན་གྱིན་ད། ད་གྲངས་24ལ་ཡ། བགོད་གྲངས་ཡིན་པ་གང་ཞིག་ལ་རྒྱུ་གྲངས་ཡིན་པ་ག་ཚོད་རེད། 24དེ་ཆ་གྲངས་ཡིན་ཙང་གཉིས་དགོས་ཐུག་རེད་བ། གཉིས། གཉིས་ག་ཚོད་24རེད། གཉིས་12ཀྱི་24། གཉིས་འདི་རྒྱུ་གྲངས་རེད་བ། རྟགས་གཅིག་བརྒྱབ། ད་12འདི་རྒྱུ་གྲངས་མིན་ཙང་། 12ལ་ཡ་བགོད་གྲངས་ག་རེ་བགོ་ཐུབ་རེད། 12ཆ་གྲངས་ཡིན་ཙང་གཉིས་བགོས། གཉིས་ག་ཚོད་ཀྱི་12རེད། གཉིས་དྲུག་གི་12རེད། བྱེད་དུས་གཉིས་དེ་བགོད་གྲངས་རེད། རྟགས་ཅིག་ཁྱབ། ཡིན་ནའི་དྲུག་དེ་བགོད་གྲངས་མ་རེད་བ། བྱས་ཙང་དྲུག་ལ་ཡ་བགོད་གྲངས་ག་རེ་བགོ་ཐུབ་རེད། གཉིས་གསུམ་གྱི་དྲུག་རེད་བ། གཉིས་གསུམ་གྱི་དྲུག་ཡིན་པའི་སྐབས་ལ་གཉིས་དེ་ཡང་བགོད་གྲངས་རེད། གསུམ་དེ་ཡང་བགོད་གྲངས་རེད། ད་བགོད་གྲངས་ནང་ཁ་སྤྲད་ཚར་སོང་ང་། དེ་གས་ད་ང་ཚོ་གཅིག་ལྟ་གི་ད། 24དང་22ལ་ཡ་སྤྱིའི་བགོད་གྲངས། 20ལ་ག་རེ་ག་རེ་འདུག་ད་20ཐམ་པའི་བགོད་གྲངས་ནང་ཁ་སྤྲད་པ་དེ་མར་ཕབ་པ་ཡིན་ད། གཉིས་བསྒྱུར་ཡང་བསྐྱར་གཉིས་འདུག་བ། བསྒྱུར་ལྔ་འདུག་བ། གཉིས་གཉིས་ཀྱིས་བཞི། བཞི་ལྔ་ཡིས་20ཐམ་པ། ཏག་ཏག་སླེབས་སོང་ཨ། ད་20ཐམ་པ་གཟིགས་ཨ། 24ལ་གཟིགས་ཨ། 24ལ་གཉིས་གཉིས་གཉིས། གཉིས་བསྒྱུར་གཉིས་བསྒྱུར་གཉིས། འདི་གའི་ཆ་ཚང་བྲིས་ཚར་སོང་ཨ། ད་ག་ལྷག་འདུག་བསྒྱུར་གསུམ། ཏག་ཏག་འདུག་མི་འདུག་ལྟ་གིན་ད། གཉིས་གཉིས་ཀྱིས་བཞི་བྱས། བཞི་གཉིས་བརྒྱད། བརྒྱད་གསུམ་24། ཏག་ཏག་སླེབས་སོང་ཨ། ད་ང་ཚོས་སྤྱིའི་བགོད་གྲངས་འཚོལ་གྱིན་ད། སྤྱིའི་བགོད་གྲངས། ཡང་བསྐྱར་དེ་སྤྱིའི་བགོད་གྲངས། 20དང་24ལ། སྤྱིའི་བགོད་གྲངས་ག་རེ་བྱུང་སོང་། གཉིས་བསྒྱུར་གཉིས། གཉིས་དེ་ངས་དེར་བྲིས་སོང་ཨ། ད་ཡང་བསྐྱར་གཉིས་ཤིག་འདུག་ཨ། དེ་སྤྱིའི་བགོད་གྲངས་རེད་འདུག་ཨ། བྱེད་དུས་གཉིས་གཉིས་ག་ཚོད་རེད། བཞི་རེད་བ། བྱས་ཙང་། 20དང་24ཡི་སྤྱིའི་བགོད་གྲངས་ཆེ་ཤོས་དེ་བཞི་ཡིན། ཨ་ནི་དབྱིན་ཇི་ནང་ལ་HCF། Highest Common Factor། ག་རེ་ཆགས་པ་རེད། བཞི་ཆགས་པ་རེད། ད་ཐབས་ལམ་གསུམ་པ་དེ་གཟིགས་ཨ། ཐབས་ལམ་གསུམ་པ་དེ་ག་རེ། ང་ཚོ་སྤྱིའི་བགོད་གྲངས་ཆེ་ཤོས་འཚོལ་ཡག་གི་ཐབས་ལམ་གསུམ་པ་དེ་ལ་ཡ། བསྟུད་མའི་བགོད་ཐབས། ད་བགོད་རྩིས་བསྟུད་མར་རྒྱག་དགོས་ཀྱི་རེད། དཔེར་ན་གཟིགས་ཨ། 20ཐམ་པ་ལ། ག་ཚོད་24ལ། 20ཐམ་པས་བགོས། 24ནང་ལ་20ཐམ་པ་ག་ཚོད་རེད། 24ནང་20ཐམ་པ་བྱས་པ་དེ་འདྲ་གཅིག་ཡོད་རེད་བ། 24ནས་20ཐམ་པ་འཐེན་ན་ག་ཚོད་རེད། བཞི་ལྷག་རེད་བ། ངས་ད་ལྟ་བགོ་ལྷག་རྫོགས་མི་འདུག་བ། བགོ་ལྷག་འདུག་བ། བགོས་ཚར་མི་འདུག་བྱས་ཙང་ང་ཚོས་ད་ལྟ་མུ་མཐུད་ནས་བགོ་དགོས་ཀྱི་རེད། འདི་ཡིས་བགོ་ལྷག་མེད་པ་བཟོ་དགོས་ཀྱི་རེད། བྱས་ཙང་བགོ་ལྷག་མེད་པ་བཟོ་དུས་ག་ནས་ཡང་བསྐྱར་མུ་མཐུད་20ཐམ་པ་དེ་མར་ཕབ་ན། 20ཐམ་པ་ལ་ནི་བཞི་བགོ་དགོས་ཀྱི་རེད། བགོ་ལྷག་དེ་ཡིས་མར་བསྟུད་མར་བགོ་དགོས་ཀྱི་རེད། ད་20ཐམ་པ་ལ་ཡ་བཞི་བགོས་པའི་སྐབས་ལ་བཞི་ག་ཚོད་ཀྱི་20ཐམ་པ་རེད། བཞི་ལྔ་ཡི་20ཐམ་པ་རེད་བ། 20ཐམ་པ་ནས་20ཐམ་པ་འཐེན་པ་ཡིན་ན། ཀླད་ཀོར། ཀླད་ཀོར་རེད་བ། ཀླད་ཀོར་ནས་ཀླད་ཀོར་འཐེན། གཉིས་ནས་གཉིས་འཐེན། ཀླད་ཀོར་རེད་བ། བྱས་ཙང་བགོ་ལྷག་ཁྱོན་ནས་མི་འདུག་བ། འདི་ག་རེ་ཟེར་བ་རེད། བསྟུད་མར་བགོས་པ་ཟེར་བ་རེད། ད་མཐའ་མ་དེ་ལ་ཡ། བགོ་བྱའི་གྲངས་དེ་བཞི་རེད་འདུག་བ། བཞི་དེ་ག་རེ་ཆགས་པ་རེད། ཁྱེད་རང་གི་སྤྱིའི་བགོད་གྲངས་ཆེ་ཤོས་དེ་ཆགས་པ་གོ། བྱས་ཙང་20ཐམ་པ་དང་24ཡི་སྤྱིའི་བགོད་གྲངས་ཆེ་ཤོས་བཞི། དབྱིན་ཇི་ནང་ལ་HCF། སྤྱིའི་བགོད་གྲངས་ཆེ་ཤོས་དེ་བཞི་ཆགས་པ་རེད། འདི་ཁྱེད་རང་གི་ལན་རེད། ད་ང་ཚོས་འདི་ཁྲིད་དེ་ལ་ཡ་སེམས་ལ་ཞོག་ཟེར་ཞིག་འདུག་འདི་ཅིག་ཀློག་གི་ཡིན་ད། དང་པོ། སྤྲད་ཟིན་པའི་གྲངས་གཉིས་ལས་ཆུང་བས་ཆེ་བར་བགོ་དགོས། གཉིས་པ་དེ་ལ་དེའི་ལྷག་གྲངས་ཀྱིས་བགོ་བྱའི་གྲངས་ལ་བགོ་དགོས། གསུམ་པ་དེ། དེ་ལྟར་མཐའ་མའི་ལྷག་གྲངས་ཀླད་ཀོར་མ་ཐོབ་བར་གོ་རིམ་བརྗེས་ཏེ་ལུ་གུ་རྒྱུད་ཀྱིས་བགོ་དགོས། བཞི་པ། མཐར་ལྷག་གྲངས་ཀླད་ཀོར་ཐོབ་ན། མཐའ་མའི་བགོ་བྱའི་གྲངས་དེ་སྤྱིའི་བགོད་གྲངས་ཆེ་ཤོས་ཡིན། ད་ཁྱེད་རང་ལ་ཡ་ད་ལྟ་སྤྱིའི་བགོད་གྲངས་ཆེ་ཤོས་འཚོལ་བའི་གི་ཐབས་ལམ་གསུམ་པ་བསྟུད་མའི་བགོ་ཐབས་ཀྱི་ ཐབས་ལམ་འདི་དེའི་འགྲེལ་བཤད་སྐྱོན་བཞག་ཨ་ནི་ཁྱེད་རང་གིས་དེ་སེམས་ལ་ཞོག་ཟེར་ཡ་དེ་ཡང་བསྐྱར་ཡང་བསྐྱར་ཀློག་གནང་དང་། ཨ་ནི་དེའི་ཐབས་ལམ་ཁ་གསལ་པོ་བྲིས་གནང་ཤག་སྤྱིའི་བགོད་གྲངས་ཆེ་ཤོས་འཚོལ་སྟངས། རྒྱུ་གྲངས་ལ་སྤྲད་ནས་ང་ཚོ་ཐབས་ལམ་ཅིག་ཡོད་པ་དེ་ཐོག་ནས་འཚོལ་གྱི་ཡིན་ད། དཔེར་ན་གྲངས་183654ཡིན་པ་ཡིན་ན། གྲངས་18ལ་ཡ། རྒྱུ་གྲངས་ག་རེ་ཧྲིལ་པོ་བགོ་ཐུབ་རེད། གཉིས་ཀྱིས་ཧྲིལ་པོ་བགོ་ཐུབ་ར། གཉིས་དགུ་ཡིས་18། ད་དགུ་ལ་རྒྱུ་གྲངས་ག་རེ་བགོ་ཐུབ་རེད། གསུམ། གསུམ་ག་ཚོད་ཀྱིས། གསུམ་གསུམ་གྱིས་དགུ་རེད་བ། ད་གསུམ་ལ་བགོ་ཐུབ་མཁན་རྒྱུ་གྲངས་ག་རེ། གསུམ་རང་རེད་བ། གསུམ་གཅིག་གིས་གསུམ། བྱེད་དུས་18ཀྱི་བགོད་གྲངས། རྒྱུ་གྲངས་ཡིན་པ་ཚང་མ་བྲིས་སོང་ཨ། ད་གཉིས་པ་འདི་འདྲ། 36། 36ལ། རྒྱུ་གྲངས་ག་རེ་བགོ་ཐུབ་རེད། གཉིས་བགོ་ཐུབ་རེད་བ། གཉིས་གཅིག་གིས་གཉིས། གཉིས་ག་ཚོད་16རེད། གཉིས་བརྒྱད་ཡིས་16། དེ་ནང་བཞིན། གཉིས་ག་ཚོད་ཀྱིས་18ལ་ཡ། གཉིས་ག་ཚོད་རེད། གཉིས་དགུ་ཡིས་18། ད་དགུ་ལ་ཡ་གྲངས་ག་རེ་བགོ་ཐུབ་རེད། གསུམ་བགོ་ཐུབ་ར། གསུམ་གསུམ་གྱིས་དགུ་རེད་བ། གསུམ་གསུམ་གྱིས་དགུ། བྱེད་དུས། གསུམ་ལ་ཡ་རྒྱུ་གྲངས་ག་རེ་བགོ་ཐུབ་རེད། གསུམ་ལ་ཡ། གསུམ་རང་གིས་བགོ་ཐུབ་རེད་བ། གསུམ་ག་ཚོད་ཀྱིས་གསུམ་རེད། གསུམ་གཅིག་གིས་གསུམ། གསུམ་གཅིག་གིས་གསུམ། ངས་36གི་བགོད་གྲངས། རྒྱུ་གྲངས་ཡིན་པ་ཚང་མ་བྲིས་སོང་ཨ། ད་54ཡིན་ད། 54ལ། 54ཆ་གྲངས་སོང་ཙང་ལམ་སང་གཉིས་བགོས་ན། གཉིས། གཉིས་གཉིས་ཀྱིས་བཞི། གཉིས་གཉིས་ཀྱིས་བཞི། ལྔ་ནས་བཞི་འཐེན་སོང་ཨ། ད་གཅིག་དེ་ལྷག་པ་ན་གཉིས་ག་ཚོད་རེད། 14ལ་ཡ་གཉིས་བདུན་གྱིས་14རེད་བ། བྱེད་དུས་ཁྱེད་རང་གིས་27ལ་ཡ་རྒྱུ་གྲངས་ག་རེ་བགོ་ཐུབ་རེད། 27ལ་ཡ་རྒྱུ་གྲངས་གསུམ་གྱིས་བགོ་ཐུབ་རེད། གསུམ། ག་ཚོད་27རེད། གསུམ་དགུ་ཡིས། གསུམ་དགུ་ཡིས་27རེད་བ། བྱས་ཙང་ཁྱེད་རང་གིས་དགུ་ལ་ཡ་རྒྱུ་གྲངས་ག་རེ་བགོ་ཐུབ་རེད། རྒྱུ་གྲངས་གསུམ་གྱིས་བགོ་ཐུབ་རེད། གསུམ་ག་ཚོད་ཀྱིས་དགུ་རེད། གསུམ་གསུམ་གྱིས། གསུམ་གསུམ་གྱིས་དགུ་རེད། མཐའ་མ་དེ་ལ་ཡ་ག་རེ་གནང་དགོས་རེད་ཁྱེད་རང་གིས། གསུམ་དེ་ལ་ཡ་རྒྱུ་གྲངས་ག་རེ་བགོ་ཐུབ་ཀྱི་རེད། གསུམ་ལ་ཡ་རྒྱུ་གྲངས་གསུམ་གྱིས། གསུམ་གཅིག་གིས་གསུམ། མཐའ་མ་དེ་གཅིག་རག་སོང་ན་མཚམས་བཞག་དགོས་རེད། དེ་གཅིག་གིས་མཚམས་བཞག་ད་ང་ཚོ་ལྟ་གི་ཡིན་ད། 18 36 54ཆ་ཚང་ལོ་ལ་ཡ། སྤྱིའི་བགོད་གྲངས་འཚོལ་གྱི་ཡིན་ད། 18། དེ་ནས་36། དེ་ནས་54། སྤྱིའི་བགོད་གྲངས་ག་རེ་ག་རེ་འདུག་གཟིགས་ཨ། གཉིས། བསྒྱུར་གསུམ། བསྒྱུར་གསུམ། གསུམ་གསུམ་གསུམ་གྱིས་དགུ། དགུ་གཉིས་18། ཏག་ཏག་རག་སོང་ཨ། ད་36ལ་གཉིས་བསྒྱུར་གཉིས་བསྒྱུར་གསུམ། གཉིས་བསྒྱུར་གཉིས་བསྒྱུར་གསུམ་བསྒྱུར་གསུམ། བསྒྱུར་གསུམ། བསྒྱུར་གསུམ། མཐའ་མ་54ལ། གཉིས་བསྒྱུར་གསུམ། གཉིས་བསྒྱུར་གསུམ། ཡང་བསྐྱར་བསྒྱུར་གསུམ། མཐའ་མ་དེ་ལ་ཡ་བསྒྱུར་གསུམ། ད་གཟིགས་ཨ། སྤྱིའི་བགོད་གྲངས། སྤྱིའི་བགོད་གྲངས་ག་རེ་འདུག་དེ་ལ་ཡ། 18 36 54། གསུམ་ཆ་ལོ་ལོ་ཡ་གཉིས་བགོ་ཐུབ་འདུག་ད་དེ་གཟིགས་ཨ། དེ་གསུམ་གྱི་འདུག 18ལ་གསུམ་གྱིས་བགོ་ཐུབ་འདུག 36ལ་ཡང་བསྐྱར་གསུམ་གྱིས་བགོ་ཐུབ་འདུག 54ལ་ཡང་བསྐྱར་གསུམ་གྱིས་བགོ་ཐུབ་འདུག་བྱེད་དུས་སྤྱིའི་བགོད་གྲངས་གཉིས། གསུམ། གསུམ། ད་ཁྱེད་རང་ལན་བྲིས་པའི་སྐབས་ལ། 18། 36། 54། ལ་སྤྱིའི་བགོད་གྲངས། གཉིས། བསྒྱུར། འདི་གཉིས་འདི། འདི་སྟོན་པ་རེད། ད་འདི་ནས་གསུམ་སྟོན་གྱིན་གདའ། ད་དུང་དེ་ལ་ཡང་སྤྱིའི་བགོད་གྲངས་གསུམ། གསུམ་ཅིག་འདུག་བ། གསུམ། ད་འདི་གས་བསྒྱུར་བ་ཡིན་ན། གཉིས་གསུམ་གྱིས་དྲུག་དྲུག་གསུམ་གྱིས་18། བྱས་ཙང་། 18 36 54ལ། སྤྱིའི་བགོད་གྲངས་ཆེ་ཤོས་18རེད། ཨ་ནི་HCF18ཆགས་པ་རེད། ད་རྩིས་དཔེ་གསུམ་པ་དེ་ང་ཚོ་མཉམ་དུ་ཀློག་གི་ཡིན་ད། ཆུ་སྣོད་གཉིས་ལ་ཆུ་ལི་ཊར་18དང་ལི་ཊར་20རེ་ཤོང་གི་ཡོད་ན། ཆུ་སྣོད་གཉིས་ཀྱི་ཚད་ཏག་ཏག་འཇལ་བར་ཤོང་ཚད་ཆེ་ཤོས་ཀྱི་ཆུ་སྣོད་ཅི་འདྲ་ཞིག་དགོས་སམ། དྲི་བ་འདི་མགོ་ཚོས་སོང་ཨ། དྲི་བ་ཡག་པོ་མགོ་ཚོས་པ་བྱས། ཁྱེད་རང་ལ་ཡ་ཆུ་སྣོད་འདི་གས་མ་གིར་སྤྲད་བཞག་ད་འདི་གི་ལན་འཚོལ་ལ་ཐབས་ཤེས་ག་རེ་འདུག་ལབ་ན། ཨ་ནི། ཐབས་ལམ་གཉིས་ཀ་ག་རེ་བེད་སྤྱོད་གནང་ནའི་འགྲིག་གི་ཡོད་རེད། རྒྱུ་གྲངས་ལ་སྤྲད་པའི་ཐབས་ལམ་བེད་སྤྱོད་གནང་ནའི་འགྲིག་གི་ཡོད་རེད། ཡང་། བསྟུད་མའི་འགོད་ཐབས་ལམ་ནས་ཨ་ནི་ཁྱེད་རང་གིས་ལན་འཚོལ་ནའི་འགྲིག་གི་ཡོད་རེད། གང་ལྟར་མ་གིའི་དཔེ་སྟོན་པ་ནང་བཞིན་གནང་ཨ། མཐའ་མའི་ལན་ལ་ཡ་དེར་བརྟེན་ཆུ་སྣོད་གཉིས་ཀྱི་ཤོང་ཚད་ཏག་ཏག་འཇལ་བར་ཤོང་ཚད་ཆེ་ཤོས་ཀྱི་ཆུ་སྣོད་ལི་ཊར་2བྱས་པ་ཞིག་དགོས། ད་ལན་འདུག་སེ་རྒྱག་དགོས་པ་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག